ན་མོ་གུ་རུ། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་དེ་ཉིད། ཁྱུང་ལུང་ཁྱུང་གི་རྫོང་ན་འོད་གསལ་ཕྱག་རྒྱ་ཆེན་པོའི་ངང་ན་བཞུགས་པའི་དུས་ནམ་ཞིག་གི་ཚེ། འཚོ་བའི་ལྟ་སྒོམ་ལ་བཞེངས་ནས་སྲིད་རྩ་ཆུ་གཏོར་ཁང་ལྟ་ཅི་སྨོས་ཏེ། སྒོ་ཁ་ལ་ཤིང་ཡང་མི་འདུག་ཐབ་ཁ་ན་ཆུ་དང་མེ་ཡང་མི་འདུག་པས། ང་ཡིན་ཏེ་ཧ་ཅང་རང་ཡང་བློས་བཏང་དྲགས་འདུག་པས་ཤིང་ཞིག་འཐུ་རུ་འགྲོ་དགོས་དགོངས་ནས་བཟུང་སྟེ་ཤིང་འཐུ་བ་གང་ཙམ་སྙེགས་པའི་ཚེ་རླུང་ཆེན་པོ་ཞིག་གློ་བུར་དུ་ལངས་ནས། རས་བཟུང་ཚེ་ཤིང་ཁྱེར། ཤིང་བཟུང་ཚེ་རས་ཁྱེར་བའི་ཐུགས་དགོངས་ལ། ང་སྔར་རི་ཁྲོད་དུ་དེ་ཙམ་ཞིག་བསྡད་རུང་། ད་དུང་བདག་འཛིན་བློས་མ་ཐོངས་པར་འདུག་བདག་འཛིན་བློས་མ་ཐོངས་པའི་ཆོས་པ་ཆོས་དང་སྒྲུབ་པས་ཅི་ཟིན་སྙམ། རས་ག་ན་རས་ཁྱེར། ཤིང་ག་ན་ཤིང་ཁྱེར་སོང་། གཉིས་ཀ་བློས་བཏང་སྟེ་བཞུགས་པས། འཚོ་བ་ངན་པའི་སྟོབས་ཀྱིས་གསེར་མིག་ནག་པོའི་ཡུག་ཅིག་ཐུགས་དྲན་མེད་སུ་ཐིམ་པ་ལས་བཞེངས་པའི་ཚེ། རླུང་ཞི་བ་དང་རས་དེ་ཤིང་སྡོང་ཞིག་གི་རྩེ་ལ་ལིང་ངེར་འདུག་པ་དང་ཐུགས་སྐྱོ་བའི་ཉམས་ཤར་བའི་ངང་ལ། ཕ་བོང་གཡག་རོག་ཙམ་ཞིག་གི་ཁར་མཉམ་པར་བཞག་པའི་མཐར། ཤ་སོགས་གྲོ་བོ་ལུང་གི་སོགས་ན་སྤྲིན་དཀར་པོ་ཞིག་ལངས་སོང་བས། སྤྲིན་ཕ་གིའི་འོག་ན་གྲོ་བོ་ལུང་གི་དགོན་པ་ཡོད། དེ་ན་ང་ཡི་བླ་མ་སྒྲ་བསྒྱུར་མར་པ་ལོ་ཙཱ་དེ་བཞུགས་ཏེ་སྙམ་པ་དང་། བླ་མ་ཡབ་ཡུམ་མཆེད་གྲོགས་རྡོ་རྗེ་སྤུན་གྱི་འཁོར་དང་བཅས་པའི་དབུས་ན། རྒྱུད་ཀྱི་བཤད་པ་དབང་དང་གདམས་ངག་རྣམས་གནང་ཚུལ་དྲིས་ནས་ད་ལྟ་བཞུགས་ན་ཅི་ལ་ཐོགས་རུང་། མཇལ་དུ་འགྲོ་བ་ཡིན་ཏེ་དགོངས་པ་ལ། སྔར་གྱི་སྐྱོ་ཤས་དེ་ཡི་ཁར་བླ་མ་དྲན་དྲགས། ཐུགས་སྐྱོ་བ་ལ་ཚད་ལས་འདས་པ་ཞིག་གི་ངང་ནས་སྐྱེ་འཆི་མང་པོ་ཟེར་གྱི་ཐུགས་སྐྱོ་བའི་གདུང་དབྱངས། བླ་མ་དྲན་གྲོགས་ཀྱི་མགུར་འདི་གསུངས་སོ། ཕ་དྲན་པའི་གདུང་སེམས་མར་པའི་ཞབས། བྲང་གདུང་དབྱངས་ཐར་ལོ་མར་པ་གྱི། བྲང་དམར་འབྱུང་ལུང་ཤར་སོ་ན། དྲན་འཛིན་ཆུ་འཛིན་སྤྲིན་དཀར་ལང་མ་ལུས། སྤྲིན་དཀར་པོ་ལྡིང་བའི་འོག་གི་ན། རྒྱལ་བའི་གླང་ཆེན་འགྱིང་འདྲའི་མདུན་ཞིག་ན། མདུན་རི་སེང་ཆེན་འགྱིང་འདྲའི་སྟེང་ཞིག་ན། གནས་ཆེན་གྲོ་བོ་ལུང་གི་དགོན་པ། རྡོ་རྗེ་ཨ་མོ་ལི་གི་ཁྲི་སྟེང་ན། གདན་ཁྲི་གཉིས་ས་ལས་འཕགས་སྟེང་ན། དེ་ན་སུ་བཞུགས་སུ་མི་བཞུགས། དེ་ན་སྒྲ་བསྒྱུར་མར་པ་བཞུགས། དུས་ད་ལྟ་བཞུགས་ན་དགའ་བ་ལ། ང་མོས་གུས་ཆུང་ཡང་མཇལ་སྙིང་འདུག་གདུང་སེམས་ཆུང་རུང་མཇལ་སྙིང་འདུག་ང་བསམ་བཞིན་མཚན་ལྡན་བླ་མ། སྒོམ་ཆེན་མར་པ་ལོ་ཙཱ་དྲན། ཡུམ་མ་ལས་ལྷག་པའི་བདག་མེད་མ། དུས་ད་ལྟ་བཞུགས་ན་དགའ་བ་ལ། ས་སྐོར་ཐག་རིང་ཡང་མཇལ་སྙིང་འདུག་ལམ་བགྲོད་པར་དཀའ་ཡང་མཇལ་སྙིང་འདུག་བསམ་བཞིན་མཚན་ལྡན་བླ་མ་དྲན། སྒོམ་ཆེན་མར་པ་ལོ་ཙཱ་དྲན། སྙན་བརྒྱུད་བརྡ་ཡི་དབང་གིས་དྲན། ད་ལྟ་བསྐོར་ན་དགའ་བ་ལ། ང་འབུལ་བ་ཆུང་རུང་ཞུ་སྙིང་འདུག་དབང་ཡོན་མེད་རུང་ཞུ་སྙིང་འདུག་བསམ་བཞིན་མཚན་ལྡན་བླ་མ་དྲན། སྒོམ་ཆེན་མར་པ་ལོ་ཙཱ་དྲན། ཁྲིད་ཟབ་མོ་ནཱ་རོ་ཆོས་དྲུག་དེ། ད་ལྟ་སོང་ན་དགའ་བ་ལ། ང་སྙིང་རུས་ཆུང་རུང་ཞུ་སྙིང་འདུག་ང་སྒོམ་སེམས་ཆུང་རུང་སྒོམ་སྙིང་འདུག་བསམ་བཞིན་མཚན་ལྡན་བླ་མ་དྲན། སྒོམ་ཆེན་མར་པ་ལོ་ཙཱ་དྲན། མཆེད་གྲོགས་དབུས་གཙང་འཐེན་དུས་དེ། ད་ལྟ་བཞུགས་ན་དགའ་བ་ལ། ང་ཉམས་རྟོགས་ངན་རུང་བསྡུར་སྙིང་འདུག་གོ་བ་ཞན་རུང་བསྡུར་སྙིང་འདུག་བསམ་བཞིན་མཚན་ལྡན་བླ་མ་དྲན། སྒོམ་ཆེན་མར་པ་ལོ་ཙཱ་དྲན། སྤྲང་མོས་གུས་ཀྱི་ངང་ནས་འབྲལ་མེད་ཀྱང་། བླ་མ་ཉིད་ནི་དྲན་པ་ཡིས། འདོད་པའི་གདོང་ནས་བཟོད་གླགས་མེད། དབུགས་ཏོག་ཏོ་འཚང་ནས་སྐད་མ་ཐུབ། བུ་གདུང་བ་སོ་སྐྱེས་བཀའ་དྲིན་གྱིས། ཞེས་གསུངས་པས། སྤྲིན་དེ་དག་ན་ང་ཡི་ཡུལ་རྐྱང་པ་ལྟ་བུ་ཞིག་ཏུ་གྱུར་པའི་རྩེ་ལ་རྗེ་བཙུན་མར་པ་དེ་ཉིད། སྔར་བས་ཀྱང་གཟི་བརྗིད་ཆེ་བ་ཞིག་སེང་གེ་དཀར་མོ་རྒྱན་དུ་མས་བརྒྱན་པ་ཞིག་ལ་ཆིབས་ནས་སོང་སྟེ། བུ་མཐུ་ཆེན་ཁྱོད། ད་ལན་གདུང་བ་དྲག་པོས་ང་འབོད་པ་དེ་ཅི་སོང་། བླ་མ་དང་ཡི་དམ་དཀོན་མཆོག་ལ་ཡིད་ཆེས་དང་། རྟོགས་པ་སྐྱེ་ངེས་ཀྱི་ཡོད་སེམས་འདྲ་ངང་སྒྲུབ་ཁང་དུ་ཆོས་བརྒྱད་ཀྱི་བར་ཆད་ཞུགས་སམ། རེ་དོགས་ཀྱི་འགོང་པོས་བསླུས་བཙིར་བས་ཡིད་སུན་ནམ། ཡང་ཡར་བླ་མ་དཀོན་མཆོག་ལ་ཞབས་ཏོག་མར་རིགས་དྲུག་གི་སེམས་ཅན་ལ་སྦྱིན་གཏོང་། བར་དུ་ཁྱོད་རང་ལ་སྡིག་སྒྲིབ་དག་པ་དང་ཡོན་ཏན་སྐྱེ་བའི་མཐུན་རྐྱེན་བཟང་པོ་བཟུང་བ་ཡིན་ནམ། ཆོས་ཅི་ཡིན་རུང་ཁྱོད་དང་ང་ལ་འབྲལ་ཐབས་མེད་ཀྱི། སྒྲུབ་པའི་བསྟན་པ་དང་སེམས་ཅན་གྱི་དོན་གྱིས་ཤིག་གསུངས་པའི་ཉམས་ཤིག་ཤར་བས་རྗེས་དྲག་བཟོད་གླགས་མེད་པའི་ངང་ནས་ཉམས་ཤར་གྱི་གསུང་གླེང་དང་མགུར་འདི་བཞེས་སོ། ཨོ། ཕ་བླ་མའི་ཞལ་མཐོང་གསང་འདུས་པའི། དྲངས་པའི་སྙིང་རླུང་ཉམས་སུ་བཞེས། བླ་མའི་རྣམ་ཐར་དྲན་པ་ཡིས། རྟོགས་པ་མོས་གུས་གཏིང་ནས་སྐྱེས། ཐུགས་རྗེ་སེམས་ལ་དངོས་སུ་ཞུགས། ཆོས་མིན་སྣང་བ་ཐམས་ཅད་འགགས། བླ་མ་དྲན་པའི་གདུང་དབྱངས་འདི། རྗེ་བཙུན་སྙིང་ལ་སེམས་ལ་ཆགས། སྤྲང་ལ་སྣང་བ་འདི་བས་མེད། ད་དུང་རྗེས་ཐོབ་ཐུགས་རྗེས་སྐྱོངས། སྙིང་རུས་སྡུག་སྲན་གྱི་སྒྲུབ་པ་འདི། ཕ་བླ་མ་མཉེས་པའི་ཞབས་ཏོག་ཡིན། གཅིག་པུ་རི་ཁྲོད་འགྲིམ་པ་འདི། མཁའ་འགྲོ་མཉེས་པའི་ཞབས་ཏོག་ཡིན། རང་རྩིས་མེད་པའི་དམ་ཆོས་འདི། སངས་རྒྱས་བསྟན་པའི་ཞབས་ཏོག་ཡིན། ཚེ་དང་སྒྲུབ་པ་སྙོམས་པ་འདི། མགོན་མེད་སེམས་ཅན་གྱི་སྦྱིན་གཏོང་ཡིན། ན་རྒ་ཤི་གི་སྙིང་རུས་འདི། ལས་སྡིག་སྒྲིབ་སྦྱོང་བའི་ས་ཞིང་ཡིན། སྡིག་ཟས་སྤངས་པའི་དཀའ་ཐུབ་འདི། ཉམས་རྟོགས་སྐྱེ་བའི་མཐུན་རྐྱེན་ཡིན། ཕ་བླ་མའི་དྲིན་ལན་སྒྲུབ་པའི་རྒྱབ། བུ་ཐུགས་རྗེས་སྐྱོངས་ཤིག་གུ་རུ་རྗེ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཞེས་གསུངས། ཐུགས་སྤྲོ་སིང་ངེ་བའི་ངང་ནས་རེ་སྐུལ་དེ་བཞེས། ཤིང་ཚོན་པ་ཞིག་ཁྱེར་ནས་སྒྲུབ་ཁང་དུ་སོན་པས་སྐྱིབས་བུ་ན་ལྕགས་ཀྱི་ཨ་ཙ་ར་མིའི་ཕོར་ཁོག་ཙམ་འགྲང་བ་བགྲེས་པ་ལྔ་འདུག་པ་ལས་གཅིག་རྗེ་བཙུན་གྱི་གཟིམ་མལ་ལ་བསྡད་ནས་ཆོས་འཆད། གཉིས་ཀྱིས་ཉན། གཅིག་གིས་སྟོད་གཡོགས། གཅིག་གིས་ས་པའི་ནང་གཡེང་བཞིན་འདུག་པས་ཐོག་མར་གཟི་བུམ་པ་ཞིག་སོང་། དེ་རྗེས་གཞི་བདག་མ་དགའ་བའི་ཆོ་འཕྲུལ་ཡིན་པར་འདུག་ང་གནས་གང་དུ་འདུག་རུང་གཏོར་མ་བཏང་རྒྱུ་ནི་མེད། བསྟོད་པ་རེ་མ་ཟད་པ་མེད་པས་གནས་འདི་ལའང་བསྟོད་པ་ཞིག་ཟད་དགོས་པ་ཡིན་ཡོང་དགོངས་ཏེ་གནས་ལ་བསྟོད་པའི་མགུར་འདི་གསུངས་སོ། ཨེ་མ་རི་ཁྲོད་དབེན་པའི་ས། རྒྱལ་བ་སངས་རྒྱས་མཉེས་པའི་ས། གྲུབ་ཐོབ་རྣམས་ཀྱི་བཞུགས་པའི་ཤུལ། ང་མི་ང་རང་གཅིག་པུར་འདུག་པའི་ཡུལ། བྲག་དམར་ཁྱུང་ལུང་ཁྱུང་གི་རྫོང་། སྟེང་ན་ལྷོ་སྤྲིན་གོར་མ་གོར། འོག་ན་གཙང་ཆབ་རྒྱ་མ་རྒྱུ། བར་ན་རྒོད་པོ་ལང་མ་ལིང་། རྩི་ཤིང་སྣ་ཚོགས་པད་མ་སྤུངས། ལྗོན་ཤིང་གར་སྟབས་ཤིག་སེ་ཤིག། བུང་བ་གླུ་ལེན་ཀོ་རོ་རོ། མེ་ཏོག་དྲི་ངད་ཆི་ལི་ལི། ས་རྣམས་གད་སྙིགས་སྐྱུ་རོ་རོ། དེ་འདྲའི་བྲག་དམར་ཁྱུང་ལུང་ཡིན། བྱ་དང་བྱིའུ་གཤོག་རྩལ་སྦྱོང་། སྤྲ་དང་སྤྲེའུ་ཡང་རྩལ་སྦྱོང་། རི་དྭགས་སྣ་ཚོགས་བང་རྩལ་སྦྱོང་། ང་མི་ལ་རས་པའི་ཉམས་རྩལ་སྦྱོང་། ཉམས་རྩལ་སངས་རྒྱས་སེམས་ཉིད་སྦྱོང་། ང་དང་དབེན་གནས་གཞི་བདག་འདུས། ཁྱེད་འདི་ཚོ་འབྱུང་པོ་མི་མ་ཡིན། བསམ་སྙིང་རྗེའི་བདུད་རྩི་འདི་འཐུང་། རང་རང་སོ་སོའི་གནས་སུ་དེངས། ཞེས་གསུངས་པས་ཨ་ཙ་ར་དེ་རྣམས་རྗེ་བཙུན་ལ་མི་དགའ་བའི་རྣམ་པས་ཕན་ཚུན་སྡང་མིག་གིས་འབྲུ་ཤིག་ཤིག་པའི་ངང་ནས་ཨ་ཙ་ར་གཉིས་ཧིང་སྟེ་མདུན་དུ་སོང་བས། ལ་ལས་རྔམ་ཚིག་དང་ལ་ལས་སོ་ཁྲིག་ཁྲིག་ཟེར་གྱིན་མཆེ་བ་གཙིགས། ལ་ལ་དགོད་ཀྱི་སྐད་དྲག་པོ་འདོན། ཀུན་ཁྲོས་ནས་སྡིགས་སྟངས་དང་སྡིགས་མོ་བྱེད་པར་སོང་བས་མི་མ་ཡིན་གྱི་བར་ཆད་བརྩམས་པར་དགོངས་ནས་ཁྲོ་བོའི་ལྟ་སྟངས་ཀྱི་ངང་ནས་དྲག་སྔགས་བཟླས་རུང་མ་སོང་། སྙིང་རྗེ་ཆེན་པོའི་ཐུགས་ལ་ཁྲོས་ནས་ཆོས་བཤད་རུང་འགྲོ་མ་འདུག་པའི་ཚེ་ཐུགས་ལ། ང་ལྷོ་བྲག་མར་པས་ཆོས་ཐམས་ཅད་རང་སེམས་དུ་ངོ་སྤྲད་ཅིང་རང་སེམས་འོད་གསལ་སྟོང་པ་ལ་ཁོ་ཐག་ཆོད་པ་ལ་གདོན་བགེགས་ཕྱི་རོལ་དུ་བཟུང་ནས་སོང་ན་དགའ་བ་འདི་ཟེར་དོན་མི་འདུག་མི་འདུག་དགོངས། མི་འཇིགས་པའི་གདེང་མངོན་དུ་གྱུར་ནས་ལྟ་བ་གདེང་དང་ལྡན་པའི་མགུར་འདི་གསུངས་སོ། ཕ་བདུད་ཀྱི་དམག་དཔུང་ལས་རྒྱལ་བ། སྒྲ་བསྒྱུར་མར་པའི་ཞབས་ལ་འདུད། མི་ང་དང་ང་རང་མི་ཟེར་ཏེ། ང་ནི་དར་སེང་གངས་མོའི་བུ། ཨ་མའི་མངལ་ནས་རྩལ་གསུམ་རྫོགས། ཕྲུ་གུའི་ལོ་ལ་ཚང་དུ་ཉལ། ཐུང་བའི་ལོ་ལ་ཚང་སྒོ་སྲུང་། དར་མའི་ལོ་ལ་གངས་དུ་འགྲོ། ང་གངས་བུ་ཡུག་འཚུབ་རུང་ཡ་ངན་མ། བྲག་གཡང་ས་ཆེ་རུང་བ་མི་ཟེར། མི་ང་ད་ང་རང་མི་ཟེར་ཏེ། ང་ནི་ས་རྒྱར་མཆོང་གི་འགྲོ། སྒོ་ངའི་ནང་ནས་ཤོར་འགྲོ་རྒྱུ། ཕྲུ་གུའི་ལོ་ལ་ཚང་དུ་ཉར། མཐོང་བའི་ལོ་ལ་ཚང་དགོས་སོང་། ཁྱུང་ཆེན་དར་མའི་ལོ་ལ་ནང་པང་གི། ང་ནམ་མཁའ་བཞིན་ཆེ་རུང་ཡ་ངན་མི་ང་། ས་ལུང་སོར་དོ་རུང་ཕ་མེ་ཚང་། མི་ང་ད་ང་རང་མི་ཟེར་ཏེ། ང་ནི་ཉ་ཆེན་ཡོད་མི་བུ། ཨ་མའི་མངལ་ནས་གསེར་མིན་ཅིང་། ཕྲུ་གུའི་ལོ་ལ་ཚང་དུ་ཉར། མཐོང་བའི་ལོ་ལ་ཆུ་སྣ་དྲངས། ཉ་ཆེན་དར་མའི་ལོ་ལ་མཚོ་མཐའ་འཁོར། ང་མཚོ་རྦ་རླབས་ཆེ་རུང་ཡ་མི་ང་། དོར་ལྕགས་ཀྱོ་མ་རུང་ཕ་མེ་ཚང་། མི་ང་ད་ང་རང་མི་ཟེར་ཏེ། ང་ནི་བཀའ་བརྒྱུད་བླ་མའི་ཟེར། ཨ་མའི་མངལ་ནས་དད་པ་གྱིས། ཕྲུ་གུའི་ལོ་ལ་ཆོས་སྒོར་ཤོག་མཐོང་བའི་ལོ་ལ་སློབ་གཉེར་ཟེར། སྒོམ་ཆེན་དར་མའི་ལོ་ལ་རི་གྲོང་དེ། ང་འདྲེ་གདུག་རྩུབ་ཆེ་རུང་ཡ་མི་ང་། གདོང་ཆོམ་གྲོ་མ་རུང་ཕ་མེ་ཚང་། སེང་གངས་ལ་འགྱིང་བ་པར་མི་ཆགས། སེང་གེ་གངས་ལ་པར་ཆགས་ན། རྩ་གསུམ་རྫོགས་པ་དོན་རེ་ཆུང་། ཁྱུང་མཁའ་ལ་འཕུར་བ་ལྷུང་མི་སྲིད། ཁྱུང་ཆེན་མཁའ་ནས་ལྷུང་ཟིན་ན། གཤོག་སྒྲོ་རྒྱས་པ་དོན་རེ་ཆུང་། ཉ་ཆབ་ལ་འཕྱོ་བ་མཚོ་མི་སྲིད། ཉ་ཆེན་ཆུ་ཡིས་མཚོ་ཟིན་ན། ཆུ་ནང་སྐྱེས་པ་དོན་རེ་ཆུང་། ལྕགས་ཀྱི་ཕ་བོང་བདུད་མི་ཤེས། ལྕགས་ཀྱི་ཕ་བོང་བདུད་ཤེས་ན། ཞུན་ཐར་ཟད་པ་དོན་རེ་ཆུང་། ང་མི་ལ་རས་པ་འདྲེ་མི་འགྱུར། མི་ལ་རས་པ་འདྲེ་འགྱུར་ན། གནས་ལུགས་རྟོགས་པ་དོན་རེ་ཆུང་། ཁྱེད་འདི་བཟོ་འདྲེ་གདོན་བགེགས་ཀྱི་ཚོགས། ད་ལན་ཡོང་བ་ངོ་མཚར་ཅན། མི་རིང་ཀླུ་ལ་རྒྱུན་དུ་བཞུགས། བཀའ་མཆིད་གསུང་གླེང་ཞིབ་ཏུ་བགྱིས། རིང་རུང་དོ་ནུབ་ཅིས་ཀྱང་འདུག་ཧོར་སྐོར་སྒོ་སྲུང་རྩ་འགྲིམ་ཞིང་། དཀར་ནག་ཆོས་ཀྱི་ཁྱད་ཆོས་དག་ཁྱེད་བར་ཆད་མ་ཚོགས་མི་ལྡོག་འོང་། བར་ཆད་མ་ཚོགས་ལོག་གྱུར་ན། ད་ལན་ཡོང་བ་ཁ་རེ་ཅན། ཞེས་གསུངས་ནས་ཐུགས་དམ་གྱི་ང་རྒྱལ་བཞེངས་ཏེ། ནང་དུ་མཐར་གྱིས་ཟིན་པའི་ཨ་ཙ་ར་རྣམས་འཇིགས་སྐྲག་ངང་ནས་མིག་རིག་རིག་ཟེར་གྱིན། ལུས་འདར་བའི་སྟོབས་ཀྱིས་ཕུག་པའི་ནང་ཀུན་ཀྱང་འདར་ཡམ་ཡེ་བ་ཞིག་ཟེར་ཏེ། རིང་སྟབས་སུ་གཅིག་ལ་ཀུན་ཐིམ་པའི་མཐར། གཅིག་པོ་ཡང་རླུང་འཚུབ་ཆེ་བ་ཞིག་ཟེར་ནས་མེད་པར་སོང་བ་དང་། རྗེ་བཙུན་གྱི་ཐུགས་དགོངས་ལ། བགེགས་ཀྱི་རྒྱལ་པོ་བི་ནཱ་ཡ་ཀའི་བླ་འཚོལ་དུ་འདུག་སྔ་མོ་རླུང་དེ་ཡང་ཁོ་ཡི་ཆོ་འཕྲུལ་ཡིན་པར་འདུག་སྟེ། བླ་མའི་ཐུགས་རྗེས་བླ་མ་མཉེས་པར་དགོངས་པ་དང་། དེ་རྗེས་ཐུགས་དམ་ལ་བོགས་བསམ་གྱིས་མི་ཁྱབ་པ་བཟུང་བ་ཡིན་ནོ། བགེགས་ཀྱི་རྒྱལ་པོ་བི་ནཱ་ཡ་ཀའི་རྐྱེན་ཟད་པ། བླ་མ་དྲན་གྲོགས་ཀྱི་སྐོར་རའང་བྲག་དམར་ཁྱུང་ལུང་གི་སྐོར་ར་མི་ལ་ཤིང་ཐོན་གྱི་སྐོར་ཞེས་ས་དེ། དོན་གཅིག་ལ་མཚན་གསུམ་ལྡན་པའི་སྐོར་ཚོགས་དགེའོ།